ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ད་ཕྱི་ཟླ་3པའི་ཚེས་19ཉིན་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ། ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ། ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ག་བ་ད་ཅིག་ད་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་བ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་མགོ་ནས་དེ་འདྲ་ད་བརྙན་ཐུང་ཅིག་ག་བཟོས་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་18ཉིན་སོགས་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ད་གེ་སི་གི་དེར་ད་བཟོ་གྲྭ་ཅིག་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་ང་། ཨ་ནི་ད་འདི་དེ་ད་གནས་ཚུལ་ཐོན་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ངོས་ནས་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་ཁས་ལེན་ཅིག་སློག་ཡ་ཆེད་དུ་ཨ་ནི་ཨི་ཟི་རལ་ལ་ག་ད་ཅིག་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨ་རབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རབ་ཀྱི་རྒྱལ་ཁབ་ད་སའུ་ཏི་ཨ་རེ་བྷི་ཡ་དང་ཨ་ནི་དུ་བེ་དང་ད་ཀ་ཏར་ཁོང་ཚོ་ལ་ག་ད་ཅིག་གཏོར་སྐྱོན་དེ་ར་བཏང་ཡོད་པའི་དེ་རིང་གང་ལྟར་བས་ད་ཅིག་ཉེན་བརྡ་ཅིག་བཏང་སོང་ང་། འོ་ད་དེ་འདྲའི་ཉེན་བརྡ་བཏང་ནང་ད་ཁ་སང་ཚེས་18ད་ད་དུང་གང་ལྟར་ཨི་ཟི་རལ་ག་ད་ཅིག་གཏོར་སྐྱོན་དུ་བཏང་ཚར་རྗེས་ནི་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཀ་ཏར་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཀ་ཏར་དེར་ད་ཅིག་གེ་སི་བཟོ་གྲྭ་རྦད་དེ་ཆེ་ཤོས་དེ་ད་ང་ཚོ་རཱས་ལ་ཧྥིན་ལབ་མཁན་ད་དེ་གི་མཉམ་དུ་ད་སའུ་ཏི་དེར་ད་ཅིག་གང་ལྟར་གེ་སི་ལ་ནི་སྣུམ་གྱི་བཟོ་གྲྭ་ཚོ་གང་ལྟར་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་འདི་དེ་ད་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ད་ཨི་རན་དང་ཨ་ནི་ཨ་རབ་རྒྱལ་ཁབ་ཚོ་བར་གྱི་ཁ་ད་ཅིག་འགལ་ཟླ་དེ་ཞེ་པོ་ཅིག་ད་གང་ལྟར་ཤུགས་ཆེ་རུ་གང་ལྟར་ཅིག་འགྲོ་གི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཁ་སང་ཨི་རན་ངོས་ནས་ཨ་ནི་དེ་འདྲའི་ཁ་ད་ཅིག་གཏོར་སྐྱོན་ཞིག་བཏང་ཚར་རྗེས་ནི་ཨ་ནི་ཀ་ཏར་གྱི་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེའི་དེ་འདྲ་ཀ་ཏར་གྱི་ནང་ལ་ཨ་ནི་ཨི་རན་གྱི་དེར་ད་ཅིག་སྤྱིར་བཏང་དེ་འདྲའི་གཞུང་གི་ལས་བྱེད་ཡིན་ན་རེད། ག་ད་ཅིག་དམག་མི་སུ་ར་ག་ལ་གང་འཚམ་ཞིག་གང་ལྟར་ཕ་གི་ནང་འདུག་བ། ད་གང་ལྟར་དམག་མི་ལས་ཁུངས་དེ་རེད། ད་ལས་བྱེད་དེ་རེད། འོ་དེ་འདྲ་སོང་ཙང་ད་དེའི་གང་ལྟར་ལས་བྱེད་དེ་ཚོ་ཆུ་ཚོད་24ནང་ལ་ཨ་ནི་ཀ་ཏར་ནས་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་གང་ལྟར་བཏང་འདུག་བ། ཨ་ནི་ཀ་ཏར་ངོས་དེ་འདྲའི་གང་ལྟར་བས་ད་ཐག་གཅོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་18ཉིན་སོགས་ལ་ཨ་ནི་སའུ་ཏི་ངོས་ནས་ཨ་ནི་ཨི་རན་ལ་ཕར་རྦད་དེ་ད་ཉེན་བརྡ་ཞེ་པོ་ཞིག་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ད་དེ་གང་ལྟར་ད་ལྟ་ཚུར་ལ་ད་རྦད་དེ་ཨི་རན་དེ་རྦད་དེ་ད་མང་དྲགས་སོང་། ད་རྦད་རྡོག་རྡོག་བཤད་ན་ད་སའུ་ཏི་གི་གང་ལྟར་ཅིག་ཟས་སྐོམ་ལ་གང་ལྟར་ཚད་གཞི་ཡོད་རེད། ད་རྡོག་རྡོག་བཤད་ན་རྦད་ད་ལྟའི་ཆར་ཨི་རན་གྱི་ངོས་ནས་ཨ་ནི་རྦད་དེ་ཨ་རབ་རྒྱལ་ཁབ་ཚོ་ལ་རྦད་དེ་མཐོང་ཆུང་བཟོ་འདྲ་བྱས་བྱས་རྦད་དེ་གང་ལྟར་ད་ཁོ་ཚོ་ལ་བརྙས་བཅོས་བཟོ་འདྲ་བཏང་བྱས་ཨ་ནི་རྦད་དེ་ད་གང་ལྟར་ཨ་རི་དང་ཨི་ཟི་རལ་ལ་ཕར་ཁས་ལེན་སློག་པ་ཡིན་ན་རེད། ཡང་མ་གང་ལྟར་ད་དེ་འདྲའི་གང་ལྟར་རྦད་ཁོ་ཚོ་རྦད་དེ་ལག་ཆ་འདྲ་བོ་ཅིག་བྱས་འདུག་ད་ལག་ཆ་ལ་ཁོ་ཚོ་རྦད་སྐྱོ་བོ་ཞེ་པོ་ཟེར་རོ། འོ་དེ་འདྲ་སོང་ཙང་ད་སའུ་ཏི་གི་གང་ལྟར་ཅིག་རྦད་དེ་ག་རེ་ཟེར་ད་དེ་ཟས་སྐོམ་ལ་ཚད་ཡོད་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ད་རུང་ཨི་རན་གྱི་ངོས་ནས་མུ་མཐུད་ཚུར་གང་ལྟར་ཅིག་གང་ལྟར་ད་སའུ་ཏི་ཚོ་ལ་གཏོར་སྐྱོན་བཏང་ཡིན་ན་ཨ་ནི་དེའི་སྐབས་སུ་ད་དྲག་པོའི་ཕར་གང་ལྟར་ལན་ཅིག་སྤྲད་ཡིན་པའི་དེ་འདྲའི་ཉེན་བརྡ་ཅིག་བཏང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་ཨི་རན་ངོས་ནས་ད་ཅིག་ད་ལྟ་ཨ་རབ་རྒྱལ་ཁབ་ཚོ་གཏོར་སྐྱོན་བཏང་སྐབས་སུ་ཁོང་ཚོ་ཡིས་ད་ཅིག་སྤྱིར་བཏང་ཁོ་ཅིག་ཁ་ལོ་ཁོང་ཚོ་སྐྱོན་བརྗོད་ཙམ་ཞིག་བྱས་ཤིག་མ་གཏོགས་དེ་འདྲའི་རྦད་དེ་དྲག་པོའི་ཕར་ག་ལ་ད་ཅིག་ཁས་ལེན་སུ་ལ་ཁས་སློག་ཡོད་མ་རེད། ད་དེ་མ་སློག་ད་དུང་གང་ལྟར་དམག་འཁྲུག་དེ་རྦད་དེ་ཞེད་སྣང་ཚ་རུ་གང་ལྟར་ཡང་མ་ནས་རྒྱ་ཆེ་རུ་མ་འགྲོ་ཡ་ཆེད་དུ་ཁོང་ཚོ་ཡིན་དེ་ཁས་ལེན་སློག་ཡོད་མ་རེད། དེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་དེ་མུ་མཐུད་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཁོང་ཚོ་ཡང་གང་ལྟར་བས་ད་ཅིག་འུ་ཞིག་ཐུག་རེད། འུ་ཐུག་གི་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ཨི་རན་གྱི་བྱེད་སྟངས་དེ་གིས་གང་ལྟར་ཁོང་ཚོ་རྦད་དེ་ཞེ་པོ་ཞིག་ད་གང་ལྟར་སྐྱོ་བོ་འདྲ་ཞེ་པོ་ཅིག་གང་ལྟར་བཟོ་བཞག་ཡོད་འདུག་བ། ཨ་ནི་ཁོ་ཚོ་སྐྱོ་བོ་ཙམ་མ་ཡིན་པ་ད་ད་ལྟ་དེ་འདྲ་སྐྱོ་བོ་བཟོ་ཡ་ཙམ་མ་ཡིན་པ་ད་གལ་སྲིད་ད་ལས་ད་ལྟ་དམག་འཁྲུག་དེ་མཇུག་སྒྲིལ་ཚར་རེ་བྱས་ནི་ཨ་ནི་ཨི་རན་ནང་ལ་ཡོད་རྒྱུ་གི་གཞུང་དེ་ད་ད་ལྟ་གི་གཞུང་ད་རང་ཡིན་པ་ན་ད་གང་ལྟར་མ་འོངས་པ་ད་གང་ལྟར་བརྙས་བཅོས་ག་དེ་བཏང་བཏང་འདྲ་བོ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོང་ཚོའི་ངོས་ནས་བས་ཅིག་ཐག་གཅོད་ཅིག་མ་བྱས་རང་བྱས་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཨི་རན་ངོས་ནས་ཕར་ད་ཅིག་ད་ལྟ་ཨ་རབ་རྒྱལ་ཁབ་ཚོ་གཏོར་སྐྱོན་བཏང་གི་ད་རྒྱུ་མཚན་དེ་ག་རེ་རེད་ཟེར་ད་དེ་གང་ལྟར་ཁོང་ཚོ་གི་ས་ཆ་སོང་ན་ཨ་ནི་ཨ་རིའི་དམག་སྒར་དང་གང་ལྟར་ཨ་རི་གི་དམག་མི་ཡོད་ཡང་མིན་ན་ཨ་ནི་ཁོང་ཚོ་གི་ས་ཆ་བེད་སྤྱོད་བྱས་རྗེས་ཨ་ནི་རྦད་དེ་ང་ཚོ་ཨི་རན་ལ་ཚུར་གང་ལྟར་ཨ་རི་ཚོ་གཏོར་སྐྱོན་བཏང་སོང་། དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ལ་གང་ལྟར་ད་དེ་གཏོར་སྐྱོན་བཏང་ནས་དེ་གང་ལྟར་མ་འགྲིག་གས་ཟེར་མཁན་ཡོད་མ་རེད་ཟེར། ཡང་མ་དེ་གི་རྒྱུ་མཚན་དེ་རྦད་དེ་ད་ག་ལ་གང་འཚམ་ཏག་ཏག་བསྡད་ཡོད། དེ་འདྲའི་ཁོང་ཚོ་འགྲེལ་བཤད་རྒྱག་གི་ཡོད། ད་ནི་དེ་འགྲེལ་བཤད་དེ་ཞེ་དྲག་ཅིག་ཏག་ཏག་གི་ད་དེ་གི་མི་འདུག་ཚང་དུ་ད་དེ་ཚ་གང་ལྟར་ཚད་ལས་བརྒལ་ཡི་འདུག་བ། ད་དེ་ཡང་དཔེར་ན་ད་ཨ་རབ་རྒྱལ་ཁབ་ཚོ་ནང་དེ་རེད། ད་ཅིག་ཨ་རིའི་དམག་སྒར་དང་ད་ཨ་རིའི་དམག་མི་བཞག་ཡ་དེ་ཚོའང་རྦད་དེ་ད་ཁོང་ཚོ་རྦད་དེ་ཨ་རི་ལ་ཞེ་པོ་ཞེད་དང་ཁ་ལོ་ད་རྦད་དེ་ད་རྦད་དེ་ཨ་རི་ལ་གང་ལྟར་ད་ཅིག་ཁ་ལོ་རྦད་དེ་ངོ་རྒོལ་སྤེལ་ལས་ཁྲམ་བཞག་རྒྱུ་གཅིག་པུ་མ་རེད་བ། ག་རེ་ཟེར་ན་ཡང་ཁོང་ཚོ་བཞག་ཡ་ཁོ་རང་ཚོ་འཐབ་ཇུས་རང་བཞིན་ཐོག་ནས་ཡང་མ་གང་ལྟར་ཁོ་རང་ཚོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་དེ་བཞག་ཡ་རེད་བ། རེད་བ། འདི་རྒྱལ་ཁབ་སྲུང་སྐྱོབ་བྱས་ཚུལ་བ་ད་རྦད་དེ་ ཕྱོགས་གཅིག་ད་དེ་ཁོ་རྒྱལ་ཁབ་སོ་སོ་རང་གི་ཁེ་བཟང་དང་རྒྱལ་ཁབ་སོ་སོ་རང་གི་བདེ་འཇགས་ཆེད་དུ་བསམ་བློ་བཏང་གི་ཡོད་རེད། ད་ཨི་རན་གྱི་བསམ་བློ་བཏང་ན་ད་ཁོང་ཚོ་ཡང་དེ་འདྲའི་བསམ་བློ་བཏང་གི་ཡོད་རེད། འོ་དེ་འདྲ་སོང་ཙང་ད་ཕ་གི་ནང་ལ་ཨ་རི་གི་ད་དམག་མི་དེ་ཚོ་ཚང་མ་བཞག་པའི་རྦད་ཚང་མ་ཁྱེར་ནོར་ལྟར་ཁྱེད་ཚོ་རེད་ད་ཚང་མ་ཁོ་ཚོ་རྦད་དེ་མགོ་ལ་ཞྭ་མོ་གཡོག་གི་དེ་འདྲ་བྱས་ན་འགྲིག་གི་མ་རེད། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་ངོས་ནས་ཕེ་ད་ཅིག་ད་གོམ་པ་ཞིག་རྒྱག་ཡི་གང་ལྟར་ཐག་གཅོད་བྱེད་ཀྱི་ཡོད་དེ་རེད། གནས་སྟངས་ཅིག་རེད་ཞེས་ད་ཡིན་ན་གོམ་པ་དེ་ག་ཚད་ཅིག་རྒྱག་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་ཕར་ཨི་རན་ལ་དེ་འདྲའི་ད་ཅིག་ཉེས་བརྡ་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་གྱི་ངོས་ནས་ད་ད་ལྟའི་ཆ་ལ་ཁོང་ཚོ་ལ་ཚུར་ད་ཅིག་ལན་སྤྲད་སྟངས་དེ་ཡང་ད་རྦད་དེ་སྤྱིར་བཏང་ཁོ་ད་ད་ལྟ་བར་གཏོར་སྐྱོན་བཏང་བསྟན་ཅིག་ད་ཏིས་གཏོར་སྐྱོན་ཚོ་ཉུང་རུ་བཏང་གས་སོ་ཡང་ཏིས་ཁ་ད་མ་ཁོ་གནད་དོན་ཚབས་ཆུང་རུ་བཏང་གས་རེད་དེ། ཡིན་ན་ཡང་ཨི་རན་ངོས་ནས་རྦད་དེ་ཡང་ཚབས་ཆེ་རུ་བཏང་གི་ཡོད་དེ་རེད་གནས་སྟངས་རེད་དོ། ད་འདི་ག་རེ་ཟེར་ན་ད་ཁ་སང་ཕ་ཚེས་18་ཉིན་སོགས་ལ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་ཀྱོག་གི་ད་ལྟ་ཨི་རན་གཞུང་ཚབ་དེ་ངོས་ནས་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ད་འགོ་ཁྲིད་མཐོ་ཤོས་ད་ལྟ་ཨན་ཊོ་ནི་གུ་ཊ་ལ་ཕར་དེ་ཡི་གེ་བྲིས་ཏེ་ཡི་གེ་ནང་ཁོ་ཡི་རྦད་དེ་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཤག་ལབ་ན། ད་འདི་ག་ད་ད་ལྟ་ཚེ་ལ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་United Emirates Arabia ཡང་མིན་ན་ད་ལྟ་དུ་བེ་ལབ་མཁན་ཅིག་ཡོད་པ་དང་ཚོ་ད་དུ་བེ་ད་གྲོང་ཁྱེར་མིང་རོ། ད་གང་ལྟར་UAE ལབ་རོ། ད་དེ་གི་རྒྱལ་ཁབ་དེ་ངོས་ནས་ཨ་ནི་ཨི་རན་ལ་ཚུར་གང་ལྟར་ད་གྱོང་གུན་གུན་གསབ་བྱེད་དགོས་ར། གྱོང་གུན་གུན་གསབ་ག་རེ་ཟེར་ན་ད་གང་ལྟར་ད་ལི་ད་ལྟ་ཨ་རི་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ངོས་ནས་གང་ལྟར་ཕ་གི་ནང་ལ་ད་ཨི་རན་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་རོ། ད་དེ་གི་གཏོར་སྐྱོན་བཏང་སོང་ལ་ཨ་རི་གི་གྱོང་གུན་གུན་གསབ་བྱས་ཙམ་མ་ཡིན་པ་ད་ཨ་རབ་རྒྱལ་ཁབ་དེ་ཡང་ང་ཚོ་ལ་གྱོང་གུན་གུན་གསབ་བྱེད་དགོས། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་རྒྱལ་ཁབ་སུ་ནང་ལ་ཨ་ནི་ཨ་རི་གི་དམག་སྒར་དང་དམག་མི་ག་ལ་གང་འཚམ་ཡོད་རོ། དེར་སོང་ཙང་གང་ལྟར་དེ་གི་དམག་སྒར་དང་དེ་ཚོ་བེད་སྤྱོད་བྱས་བྱས་ཨ་ནི་ང་ཚོ་ལ་ཚུར་གཏོར་སྐྱོན་བཏང་སོང་། གཏོར་སྐྱོན་བཏང་སོང་བཏང་ང་ཚོ་ད་ག་ཟེར་རྦད་དེ་ཨ་རིའི་དམག་སྒར་ཅིག་བེད་སྤྱོད་བྱས་ཙམ་མ་ཡིན་པ་ཨ་ནི་རྦད་དེ་ད་ལྟ་United Emirates Arabia ངོས་ནས་ཁོ་ཨ་རི་ལ་རོགས་པ་བྱས་ཤག་ད་ད་དུང་ཤེས་ན་རྦད་དེ་གང་ལྟར་ཅིག་གང་ལྟར་རྒྱབ་ལོགས་ནས་གང་ལྟར་ད་གཏོར་སྐྱོན་བཏང་ཚེ་རོགས་པ་བྱས་ཤག་འོ་དེ་འདྲ་སོང་ཙང་ཨ་ནི་གྱོང་གུན་གུན་གསབ་དེ་འདྲ་བྱེད་ཀྱི་ཡོད་དེ་འདྲའི་སྐད་ཆ་དེ་འདྲ་ཅིག་བཤད་ཡི་འདུག་བ། འོ་དེ་འདྲ་སོང་ཙང་ད་ཨི་རན་ངོས་ནས་གང་ལྟར་ཁོང་ཚོ་རྦད་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པར་ད་རུང་རྦད་དེ་གྱོང་གུན་གུན་གསབ་ཁུལ་ཞུ་ལ་ཡིན་དེ་འདྲའི་སྐད་ཆ་དེ་བཤད་ཡི་སྐབས་སུ་ད་ཨ་རབ་དང་ཨི་རན་གཉིས་བར་གྱི་འབྲེལ་བ་དང་དེ་ཚོ་ག་དེ་ད་དཀའ་ངལ་ཞིག་ལ་འགྲོ་ཐུབ་འདུག་འོ་དེ་ཚོ་ལ་ལྟ་དགོས་གཅིག་བྱས་ན་ཡང་ཨ་རབ་ཀྱི་རྒྱལ་ཁབ་ཚོ་ཨ་རི་དང་སའུ་ཨི་ཟི་རལ་མཉམ་དུ་ལངས་བྱས་ཡང་ཨི་རན་གཏོར་སྐྱོན་དེ་བཏང་སྲིད་ཀྱི་རེད་བ། ད་ཡིན་ན་ཡང་དེ་དུས་ད་ཁག་པོ་འདྲ་བོ་ཅིག་རེད་ཟེར། ད་ཡིན་ན་དེ་དོན་དག་དང་དེ་འདྲ་འདྲ་བོ་ཅིག་ཡོང་གི་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ནི་ཨི་ཟི་རལ་ངོས་ནས་ད་ལྟ་ཨི་རན་གྱི་ད་ཅིག་གེ་སི་བཟོ་གྲྭ་ཡིན་ན་ཡང་དེ་འདྲའི་གང་ལྟར་ལྟེ་གནས་གལ་ཆེ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་འདུག་འོ་ད་དེ་གི་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་གཏོར་སྐྱོན་བཏང་སོང་ལ་ཨ་ནི་གང་ལྟར་ཨ་རི་ལ་རྦད་དེ་འབྲེལ་བ་རྩ་བ་ཉིད་མེད་ཟེར། ད་གང་ལྟར་དེ་གི་གཏོར་སྐྱོན་བཏང་སོང་ལ་ཨ་རི་རྩ་བ་ཉིད་ཧ་གོ་རང་གོ་གི་མེད་ཟེར། ཨ་རི་དང་ད་དེ་ད་ལྟ་ཨ་རབ་རྒྱལ་ཁབ་ཀ་ཏར་སོགས་ནས་ད་རྩ་བ་ཉིད་ནས་གང་ལྟར་ཧ་གོ་གི་མེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་འབྲེལ་བ་མེད་པ་ཨ་ནི་ཧ་མ་གོ་ཧ་གོ་གི་མེད་གི་མེད་གི་ལ་ད་རུང་རྦད་དེ་ཨི་རན་ངོས་ནས་ཚུར་ད་ཀ་ཏར་གྱི་ད་རེས་གེ་སི་དེ་ཚོ་གཏོར་སྐྱོན་སོགས་མུ་མཐུད་བཏང་དེ་ག་ཆགས་ན་ཨ་ནི། ཨ་རི་ངོས་ནས་ད་ལྟ་ཁ་སང་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ས་གི་ད་ལྟ་ཨི་རན་གེ་སི་བཟོ་གྲྭ་དེ་ཚང་མ་རྩ་མེད་བཟོ་ཡ་མེད་དེ་འདྲའི་ཉེན་བརྡ་ཅིག་ཨ་ནི་སྲིད་འཛིན་ཊམ་ངོས་ནས་ཕར་ཨི་རན་ལ་བཏང་གི་འདུག་བ། ད་ཡིན་ན་གང་ལྟར་ཨི་རན་ངོས་ནས་ཚུར་ཀ་ཏར་ལ་གཏོར་སྐྱོན་བཏང་འདུག་འོ་དེ་འདྲ་སོང་ཙང་ད་ཨ་རི་ངོས་ནས་དེའི་གེ་སི་བཟོ་གྲྭ་ཚོ་ལ་གཏོར་སྐྱོན་མུ་མཐུད་བཏང་གི་མེད་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་ཁ་སང་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་གེ་སི་བཟོ་གྲྭ་གཏོར་སྐྱོན་བཏང་སོང་ལ་ཨ་ནི་ཨ་རི་ཅིག་ཧ་གོ་གི་མེད་པའི་གནས་སྟངས་དེ་ག་ལ་ད་ལྟའི་ཆར་ཡང་ཉམས་ཞིབ་པ་ཁ་ཤས་ངོས་ནས་བས་ད་ཅིག་ཉམས་ཞིབ་སྤྲོ་ཅིག་ག་རེ་བྱས་ད་དེ་གང་ལྟར་སྲིད་འཛིན་ཊམ་གྱིས་ད་བཤད་བཞག་ཆོག་རེད་ལབ། ད་དེ་100%་སྲིད་འཛིན་ཊམ་གྱིས་ཧ་གོ་གི་ལ་རྡོག་རྡོག་བྱས་ན་ཨ་རི་གི་ཆོག་མཆན་ཞིག་མེད་པའི་ཐོག་ནས་ཨི་ཟི་རལ་གྱིས་དེ་འདྲའི་གཏོར་སྐྱོན་བཏང་དེ་ཕལ་ཆེར་ཁག་པོ་རེད། ག་རེ་ཟེར་ན་ད་ད་རེས་ད་དམག་འཁྲུག་ནང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་གང་ལྟར་ཕར་གཏོར་སྐྱོན་བཏང་ཡོང་སྐབས་སུ་ཁོ་གཉིས་གཏོར་སྐྱོན་བཏང་ས་གི་ཡུལ་དེ་ཚོ་ལ་གང་ལྟར་འབེན་དེ་ཏོག་ཙམ་ལོགས་ཀ་ཆགས་ཀྱི་འདུག་བ། གང་ལྟར་ཨ་རི་ངོས་ནས་ད་དང་པོ་ལམ་སང་ད་ཅིག་ཚོང་དང་དཔལ་འབྱོར་འབྲེལ་བ་རྒྱུ་ཚུལ་ལ་གཏོར་སྐྱོན་བཏང་གི་མི་འདུག་དམིགས་སུ་བཀར་བྱས་ཚོང་དང་དཔལ་འབྱོར་འབྲེལ་བ་ལ་ཤུགས་ལ་ད་ང་ཚོ་ཁ་ཆེ་རྒྱལ་ཁབ་ལ་སྐབས་སུ་གེ་སི་དང་སྣུམ་ཆགས་ཡོད་རེད། དེར་སོང་དེ་ཚོ་གཏོར་སྐྱོན་ཤོར་བཏང་ན་ཁོང་ཚོ་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་རྒྱལ་སྤྱི་ཁོ་རང་འདི་ལྕགས་སྲིན་པོ་ཞོ་སོ། དེར་སོང་ཙང་ཨ་ནི་དེ་ཚོ་ལ་གང་ལྟར་ལམ་སང་ཨ་རི་གི་ལག་པ་འཆང་གི་མི་འདུག་བ། གང་ལྟར་ད་ལྟེ་གནས་གལ་ཆེ་ང་ཚོ་དམག་དང་འབྲེལ་བ་ཀྱི་མི་ཞོ་གཏོར་སྐྱོན་བཏང་གི་མི་འདུག་དཔེར་ན་ཁ་སང་དུ་ཨི་རན་གྱི་དེ་འདྲའི་སྣུམ་གྱི་དེ་རེད་ད་ཅིག་གླིང་ཕྲན་གལ་ཆེ་ལ་གཏོར་སྐྱོན་བཏང་སྐབས་སུ་སྣུམ་དང་འབྲེལ་བ་རྒྱུ་ལྟེ་གནས་ཅིག་ལ་ཨ་རི་གི་གཏོར་སྐྱོན་གང་ཞིག་བཏང་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ག་ད་དེ་གཏོར་སྐྱོན་བཏང་སོང་ཁོ་གཉིས་དེ་ལོགས་ཀ་ལས་ད་དཔེར་ན་ཨི་ཟི་རལ་འགྲོ་ཆ་བཞག་པ་ན་ཡང་ག་ད་ཐེབས་ཐེབས་འགྲོ་གཏོར་གི་འདུག་ག་ད་ཁ་སང་དུ་སྣུམ་ཁང་ཅིག་ལ་ཞེ་པོ་ཞིག་གཏོར་སྐྱོན་བཏང་ཡོད་པ། དཔེར་ན་དེ་སྣུམ་ཁང་ཚོ་གཏོར་སྐྱོན་བཏང་སྐབས་སུ་དེའི་སྐབས་སུ་ཨ་རི་དེ་ལ་རྒྱབ་སྐྱོར་མེད་ཡང་དེ་ལ་གང་ལྟར་ཨ་རི་ཞེ་དྲག་ཅིག་དགའ་མེད་པའི་གནས་ཚུལ་ཐོན་སོང་། འོ་དེ་འདྲ་སོང་ཙང་ད་ད་ཁ་སང་ཚེས་18་ཉིན་སོགས་ལ་ནི་ཡང་ཨི་ཟི་རལ་གྱི་སྒོ་ནས་དེར་ད་ཅིག་ཨི་རན་གྱི་ད་གེ་སི་ར་གཏོར་སྐྱོན་དེ་ཚོ་བཏང་ཡ་སོགས་ལ་100%་ཨ་རི་གིས་ཅིག་ཧ་གོ་གི་ཡོད་པ་ཡིན་མ་གང་ལྟར་ཨ་རི་ལ་སྙན་སེང་ཞུས་པའི་ཐོག་ནས་གཏོར་སྐྱོན་བཏང་ཡ་ལ་དོ་དོ་ཟེར་ན་སྲིད་འཛིན་ཊམ་གྱིས་ཆོག་མཆན་ཡོད་པའི་ཐོག་ནས་གཏོར་སྐྱོན་དེ་བཏང་ཡ་ལ་དེ་འདྲ་ཡང་ཕར་འགྲེལ་བརྗོད་བྱས་ཡོད་འདུག་དེ་འདྲ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ནི་དེ་འདྲ་གི་ད་ཅིག་ སྲིད་འཛིན་ཁྲོམ་གྱི་ཆོག་མཆན་ཡས་དང་ག་ད་སྲིད་འཛིན་ཁྲོམ་གྱི་ཧ་གོ་ཡི་ཐོག་ནས་དོ་སྐྱེལ་བཏང་སོང་ཅིག་ལྟ་ཡི་སྐབས་སུ། ད་ད་ལྟའི་ཆ་ལ་ཨ་རི་གི་དེ་རེད་ད་ཅིག་ཕྱི་ཕྱོགས་ཀྱི་སྲིད་ཇུས་ད་ང་ཚོ་དམིགས་སུ་བཀར་བྱས་དཀྱིལ་ཤར་ལ་སྲིད་པའི་ཕྱི་ཕྱོགས་སྲིད་ཇུས་སུ་སྒང་ལ་ཨི་ཟི་རལ་གྱི་ཤུགས་རྐྱེན་ཞེ་པོ་སླེབས་ཀྱི་ཡོད་བ། ཡང་མ་ག་ད་ཨི་ཟི་རལ་གྱི་གང་ད་ཕེ་ད་ཅིག་ག་ད་ཕྱོགས་གཞན་མ་ཞིག་སྟངས་འཛིན་དེ་ར་བྱེད་ཀྱི་ཡོད་དེ་འདྲས་ཡང་འགྲེལ་བརྗོད་བྱེད་མཁན་དེ་ར་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་སྲིད་འཛིན་ཁྲོམ་དང་ཨ་རི་གཞུང་ན་དེ་རྒྱུན་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་གང་ལྟར་དེ་འདྲས་ཀྱི་གང་ལྟར་བས་ད་བསམ་ཚུལ་བཤད་མཁན་དེ་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་རེས་ད་ལྟ་དཀྱིལ་ཤར་གྱི་དམག་འཁྲུག་ནང་ལ་ཨ་རི་འཛུལ་བའི་དེ་ད་གང་ལྟར་ཨི་ཟི་རལ་གྱི་ཤུགས་རྐྱེན་དང་ཨི་ཟི་རལ་གྱི་གང་ལྟར་ད་ཅིག་གང་ལྟར་ད་ཁ་ལོ་ད་ཅིག་གང་ལྟར་ད་གནོན་ཤུགས་ལ་འོ་ད་གནོན་ཤུགས་འགྲིག་མ་གང་ལྟར་དེ་འདྲས་ཀྱི་ཐོག་ནས་གང་ལྟར་འཛུལ་བ་ལབ་ནས་སྐད་ཆ་བཤད་ཀྱི་འདུག་བ། ད་དེ་སྤྱིར་བཏང་དེ་འདྲས་འཛུལ་བ་ལབ་ནས་དེ་རེད་ཉམས་ཞིབ་པས་ད་དེ་སྐད་ཆ་བཤད་ཙམ་མ་པ་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་དེ་འདྲ་བོ་གང་ལྟར་བས་ད་གསལ་བཤད་བྱེད་ཀྱི་འདུག་བ། ག་རེ་ཟེར་ན་ད་ལན་དམག་འཁྲུག་ནང་ལ་སྤྱིར་བཏང་ང་ཚོ་ཨ་རི་འཛུལ་གས་དེར་གནད་འགག་གང་ཡང་ཡོད་མ་རེད་ཟེར། དེ་ཙམ་མ་ཡིན་པ་དེ་དམག་འཁྲུག་དེ་ཡག་པོ་གང་ཡང་མ་རེད་ཟེར། ད་ཡིན་ན་ང་ཚོ་ཨ་རི་འཛུལ་གས་དེ་ད་འདི་ད་ལྟ་ས་ཁུལ་ནང་ལ་ནི་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་མང་པོ་ཡོད་རེད། ད་མང་པོ་ཡོད་ནས་དཔེར་ན་དམིགས་སུ་བཀར་བྱས་པའི་ཨི་ཟི་རལ་དེ་ཚོ་ཡར་ལ་དེ་འདྲའི་གནད་འགག་ལ་ཤེས་བྱ་ནི་འཛུལ་བ་ཡིན་ལབ་ཀྱི་ཡོད་རེད་བ། འོ་ད་དེ་ཤུགས་ནི་ག་ལ་གང་འཚམ་ཅིག་འཛུལ་བའི་གང་ལྟར་ཨི་ཟི་རལ་གྱི་ཤུགས་རྐྱེན་ཅིག་སླེབས་རྒྱུ་འདྲ་རེད་འདུག་ཨ། དེ་ཙམ་མ་ཡིན་དཔེར་ན་འདི་ཁ་སང་དུ་ཨི་རན་ལ་གཏོར་སྐྱོན་དང་པོ་བཏང་ཚར་ཚེ་སྐབས་སུ་ད་ལྟ་དེ་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་སྐད་ཆ་ག་རེ་བཤད་སོང་ན། ད་ང་ཚོ་ཨ་རིའི་ངོས་ནས་ཕར་དྲག་པོའི་ལས་འགུལ་སྤེལ་ཏེ་ཨི་ཟི་རལ་གྱི་གཏོར་སྐྱོན་བཏང་ཚར་ཕྱིན་ཨ་ནི་ང་ཚོ་ཡང་གཏོར་སྐྱོན་དེ་བཏང་ང་ཡིན་ལབ་ནས་དེ་སྐད་ཆ་དེ་བཤད་འདུག་དེ་ཚོ་རྡོག་རྡོག་གང་ལྟར་དེ་ད་ཅིག་ཨི་ཟི་རལ་གྱི་ཤུགས་རྐྱེན་ཡོད་པའི་བཟོ་འདྲ་བོ་ཅིག་རེད་འདུག་ད་ཡིན་ན་གང་ལྟར་ཤུགས་རྐྱེན་ཡོད་པ་ནས་ད་གང་ལྟར་ད་མཐའ་མ་དེ་གང་ལྟར་ཨ་རི་རེད། ཨ་ནི་དམིགས་སུ་བཀར་བྱས་ད་སྲིད་འཛིན་ཁྲོམ་གྱིས་ཐག་གཅོད་གལ་ཆེ་ག་རེ་བྱས་མ་བྱས་རེད་འདུག་ད་གང་ལྟར་ལས་ད་ལྟ་དམག་དེ་གང་འདྲ་མཇུག་མ་སྒྲིལ་མ་སྒྲིལ་དེ་སྲིད་འཛིན་ཁྲོམ་གྱི་ད་སྒྲོག་ཙེ་སྒང་ལ་འདུག་བ། གང་ལྟར་སྲིད་འཛིན་ཁྲོམ་གྱིས་ཐག་གཅོད་ཅིག་ག་རེ་བྱས་མ་བྱས་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཤུགས་རྐྱེན་བྱས་པ་ནས་མཐའ་མ་དེ་གང་ལྟར་ད་ཕེ་ང་ཚོ་ད་དེ་ཁ་ཕྱོགས་དུ་ག་བ་འགྲོ་མ་འགྲོ་ད་ཕེ་ཐག་གཅོད་བྱེད་འདི་སྲིད་འཛིན་ཁྲོམ་ཅིག་རེད་སེམས། ད་ཡིན་ན་ཡང་ཁོ་སྲིད་འཛིན་ཁྲོམ་ཡང་ཨ་རིའི་ངོས་ནས་ཡང་ཕ་ཨི་རན་ལ་དམག་རྒྱག་དུ་མཚམས་བཞག་ནས་ཡང་ཨི་ཟི་རལ་ཡང་ཁོ་རང་དམིགས་ཡུལ་ལོགས་ཀ་ཡོད་སོང་ཙང་ཡང་དེ་ཚོ་ཁོ་ན་ཡང་ད་ཨ་རིའི་སྲིད་ཇུས་དེ་སྲིད་འཛིན་ཁྲོམ་གྱིས་ཐག་གཅོད་བྱེད་ཀྱི་ཡོད་པ་ཡིན་ན་ཡང་ཨི་ཟི་རལ་གང་ལྟར་ཡང་ཨི་ཟི་རལ་ཁོ་རང་གི་ད་ཅིག་ཁོ་རང་ཚོ་ཡང་ཕེ་འཆར་གཞི་དེར་ཅིག་ཡར་བསམ་འདུག་ཨོ། དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་ཕལ་ཆེར་ཚེས་ད་ལྟ་17་16་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ཨི་རན་གྱི་དེར་ད་ཅིག་ཆེད་དཔོན་ག་ཟེར་ཨི་རན་གྱི་དེར་འགོ་ཁྲིད་གལ་ཆེ་བོ་ཞིག་བསད་ཡིན་པ། ད་དེ་ཁོ་གི་མིང་ལ་ཨ་ལི་ལ་རི་ཇ་ནི་ལབ་མཁན་དེ་འདྲ་གི་མི་ཅིག་བསད་པ། འོ་དེར་སོང་ཙང་ད་དེ་ད་ལྟ་མི་བསད་སྒང་ལ་ཨ་ནི་འགོ་ཁྲིད་བསད་སྒང་ལ་རྒྱ་ནག་ངོས་ནས་རྦད་དེ་སྐྱོན་བརྗོད་ཞེ་པོ་བྱེད་འདུག་རྦད་དེ་ད་དེ་རྩ་བ་ཉིད་ནས་འགྲིག་ཡོད་མ་རེད་ཟེར། དེ་རྦད་དེ་ཁས་ལེན་བྱེད་མ་ཐུབ་པ་ཅིག་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་གང་ལྟར་ད་རྒྱལ་སྤྱི་གི་རྙོག་དྲ་ཚོ་སླེབས་སྐབས་སུ་རྦད་དེ་ག་དུས་ཡིན་ན་གང་ལྟར་ད་ཅིག་ཞི་བ་གི་ལམ་ནས་ཨ་ནི་གྲོས་བསྡུར་གྱི་ལམ་ནས་ཨ་ནི་དཀའ་ངལ་དེ་སེལ་དགོས་རེད་ལབ་ནས་དེ་འདྲ་གང་ལྟར་ཡང་ཕེ་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨོ། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་དེ་ད་ལྟ་ལམ་སང་རྦད་དེ་ང་ཚོ་གཏན་འཁེལ་བྱས་ད་གལ་མི་འདུག་དེ་ཡིན་ན་གང་ལྟར་ཨ་རིའི་ངོས་ནས་ཨ་ནི་ད་ཅིག་ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་འགོ་ནས་དེར་ད་ཅིག་ཁ་ཆེ་ས་ཁུལ་ནང་ལ་ཨ་ནི་ཨ་རིའི་དམག་མི་སྟོང་ཕྲག་མང་པོ་ཞིག་བཏང་ཡང་དེ་འདྲ་གང་ལྟར་ཕེ་འཆར་གཞི་བཏིང་གི་ཡོད། ད་གནས་ཚུལ་ཅིག་དེང་གི་འདུག་བ། ད་དེ་གི་གནས་ཚུལ་དང་ད་ལྟ་ཕལ་ཆེར་ལབ་ཡ་བྱས་ན་འདི་ཨ་རི་གཞུང་གི་དེར་ད་ཅིག་ལས་བྱེད་ཕལ་ཆེར་འགོ་ཁྲིད་གསུམ་ཟིག་ངོས་ནས་ཨ་ནི་གསར་ཁང་རེ་ཌིའོ་ནང་ལ་བཤད་ཡོད། དེ་རིང་སྐད་ཆ་ཅིག་དེང་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དམག་དེ་ལམ་སང་མཇུག་སྒྲིལ་ཚབ་ལ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་བསྐྱར་གང་ལྟར་ཕེ་ད་ཅིག་འཆར་གཞི་གསར་བ་ཞིག་བཏིང་གི་ཡོད། དེ་འདྲ་གནས་སྟངས་ཅིག་རེད་འདུག་བ། ད་འདི་གི་འཆར་གཞི་གསར་བ་དང་རྡོག་རྡོག་ད་གང་ལྟར་དམག་དེ་མཇུག་གང་འདྲ་སྒྲིལ་བ་རེད། དམག་དེ་ཐག་གཅོད་གང་འདྲ་བྱེད་ལབ་མཁན་དེ་ལས་སླ་པོ་ཡོད་མ་རེད་བ། ཁོ་ང་ཚོ་ཅིག་སྒོ་ཅིག་བརྒྱབ་པའི་ཙམ་ཞིག་མ་རེད་བ། དེ་སྒོ་དེ་གང་འདྲ་རྒྱག་དགོས་འདུག་ཨ་ནི་སྒོ་དེ་བརྒྱབ་ཚར་རྗེས་ནི་དེ་ལ་མི་གི་ལྟ་སྟངས་ག་རེ་ཡོད་ར། དེ་ལ་མི་གི་ཡང་ཅིག་ལབ་ལབ་ག་ཚད་མེད་དེ་ཚང་མ་བསམ་བློ་བཏང་ནས་ཡོང་དགོས་རེད་བ། འོ་དེ་འདྲ་སོང་ཙང་དེ་སྒོ་ཅིག་རྒྱག་ཡ་ཙམ་མ་ཡིན་པ་ད་གང་ལྟར་ཅིག་གང་ལྟར་ད་ཏག་ཏག་ཅིག་དགོས། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡག་པོ་ཅིག་བརྒྱབ་ཐུབ་ཡའི་ཆེད་དུ་ཕལ་ཆེར་སྒོ་ནས་ད་ཐབས་ཇུས་གསར་བ་ར་ཡང་གང་ལྟར་དམག་ཇུས་གསར་བ་ཞིག་བཏིང་གི་དེ་རེད་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་རྡོག་རྡོག་བྱས་ན་གང་ལྟར་ད་ད་ལས་དེ་ད་དམག་འཁྲུག་ཞིག་ནང་ལ་ཨ་ནི་ཨ་རི་ལ་ཅིག་རྒྱལ་ཁ་ཞིག་ཐོབ་དགོས་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་ཨ་རི་ལ་གང་ལྟར་གྱོང་གུན་ཞིག་མ་རག་ཡང་མ་ན་སྲིད་འཛིན་ཁྲོམ་ཁོ་རང་གི་བསམ་པ་ནང་དེ་གང་ལྟར་བས་ད་ཅིག་ཐག་གཅོད་བྱེད་ཐུབ་པ་ལ་ད་ད་ལྟའི་ཆར་གདམ་ག་དང་མ་སོང་ན་ད་གདམ་ག་མང་པོ་ཡོད་ན་ནི་ད་གལ་ཆེ་ཤོས་འདྲ་བོ་དེ་གསུམ་ཆགས་བསྡད་ཡོད་འདུག་བ། རོ་ད་དེ་གདམ་ག་དང་པོ་དེ་ག་རེ་ཟེར་ན་ད་ག་ཚོད་ཐ་མ་དོ་ད་ཅིག་གང་ལྟར་ད་ཅིག་ཕེ་ཨི་རན་གཞུང་དེ་འགྱུར་བ་བཏང་དགོས་སུ་ར་གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་འགྱུར་བ་ཤོར་ཅིག་དགོས་ན་ཨ་ནི་ཨ་རིའི་དམག་མི་ད་མ་བཏང་རང་བཏང་རུ་བ། གང་ལྟར་དམག་མི་མ་བཏང་ག་ད་ལྟ་ངས་ད་གནས་ཚུལ་མང་པོ་ནང་བཤད་པ་ནང་ད་གི་ཁོ་བར་སྣང་ཁམས་ནས་གཏོར་སྐྱོན་བཏང་ཡ་འདྲ་བོ་དང་ཨ་ནི་ཅིག་ཕ་གི་ནང་ལ་ཡོད་རྒྱུ་གི་ད་ཅིག་ལྟེ་གནས་གལ་ཆེ་ཁ་ཤས་གཏོར་སྐྱོན་བཏང་ནི་དེ་ཅིག་འགྱུར་བ་ཅིག་བཏང་ཡ་དེ་ཁག་པོ་རུ་བ། དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཨི་རན་མི་མང་ཡང་ཡར་ལངས་རྗེས་གཞུང་དེ་མགོ་རྟིང་སློག་ཡ་ཁག་པོ་རུ་ག་ཟེར་ན། ད་ལྟ་གི་ཨི་རན་གཞུང་དེ་ལ་དམག་མི་རྦད་དེ་ཧང་སང་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་མི་མང་གིས་འགྱུར་བ་བཏང་ཐུབ་མ་རེད་བ། ད་ལྟ་ན་ནིང་ད་ཁ་སང་གི་དེ་རེད་ཀེམ་པེན་ནང་ལ་ཁོང་ཚོ་གི་མི་ག་ཚོད་བསད་ཚར་ཡིན་པ་དེ་ཁ་ཤས་ན་ཁྲི་ལས་བརྒལ་བ་བསད་ཚར་འདུག་བ། ད་དེ་འདྲ་ཅིག་བསད་ཐུབ་པའི་གི་ཁོང་ཚོ་ལ་ད་ཅིག་ང་ཚོ་ཁ་ལོ་ད་ཅིག་མར་ཤལ་ལབ་ར་བ། ད་ང་ཚོ་དེ་ད་ཨིན་ཇི་ག་ཚང་བུ་རུ་ཊལ་ལབ་ར། བུ་རུ་ཊལ་ལ་ཁོང་ཚོ་ད་དེ་ཚོ་གི་ཁོང་ཚོ་གདུག་རྩུབ་བཏང་ཡག་གི་ད་དེ་ནུས་པ་དེ་ཡོད་ར། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ན་ཡང་ལས་སླ་པོ་ཆགས་ར། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་དམག་མི་ཅིག་ད་མ་བཏང་རང་བཏང་རེད་དོ། ད་ཡིན་ན་ཨ་རི་དམག་མི་བཏང་ཡ་དེ་ཡང་དེ་ལས་སླ་པོ་ཡོད་མ་རེད། ད་གལ་སྲིད་དམག་མི་བཏང་དགོས་བྱུང་ན་གང་ལྟར་ད་ཕ་གི་ནང་འཛུལ་ས་ཅིག་དགོས་རེད་བ། ད་འཛུལ་ས་དེ་ག་ནས་འཛུལ་ཡིན། ད་དང་པོ་ཏུར་ཀི་བརྒྱུད་ནས་མར་འཛུལ་ཡིན། ཡང་མིན་ན་ཨི་རག་བརྒྱུད་ནས་འཛུལ་ཡིན། ཨ་ནི་ད་གཞན་མ་པ་ཀི་སི་ཐན་བརྒྱུད་ནས་བ་ལུ་ཅི་སི་ཐན་ད་དེ་ཁག་པོ་ཡིན། གང་ལྟར་ད་དམིགས་སུ་བཀར་ཀྱང་ད་ཏུར་ཀི་དང་ད་ལྟ་དེ་ཨི་རག་ཐོག་ནས་འཛུལ་ས་དེ་ཚོ་ད་དེ་ཚོ་ཡང་ཚང་མ་དེ་རེད་དོ། རི་རེད་བ། ད་དཔེ་དེ་རི་སོང་ཙང་དཔེ་དེ་དཀའ་ལས་ཁག་པོ་རེད། དེ་ཙམ་མ་ཡིན་པ་ཨ་རི་དམག་མི་འཛུལ་བའི་འཛུལ་ནས་གླ་ཁྱེར་ཅིག་ག་བ་རེད། ག་ཟེར་ན་ད་ངས་ལ་ལབ་པ་ནང་ད་གི་ཨི་རན་འདྲ་བོ་ཆ་ཚང་པ་ར་ཁོ་ཚོ་ལ་དཔེ་དེ་དམག་མི་ཁོ་རང་དཔེ་དེ་འབུམ་དྲུག་དེ་ར་འདུག་བ། ཨ་ནི་དམག་མི་འབུམ་དྲུག་ཙམ་མ་ཡིན་པ་ཁོ་ཚོ་ལ་ད་ཕ་གི་ནང་ལ་མེ་སྒྱོགས་དང་དེ་ཚོ་ག་ཚོད་ཡོད་རེད་ད། ཨ་ནི་ད་དེ་ང་ཚོ་དེ་རུ་ད་ང་ཚོ་ད་གང་ལྟར་ཁྲག་གི་ཁྱུ་ཅིག་ཆགས་ས་རེད་བ། ད་གང་ལྟར་ཅིག་དེ་འདྲ་ཅིག་འཛུལ་དེ་འདྲ་འོ་དེ་འདྲ་སོང་ཙང་དེ་དེ་གང་ལྟར་ད་ཁག་པོ་ཆགས་བསྡད་འདུག་བ། རེད་བ། ཨ་ནི་དེ་མཉམ་དུ་ད་ཐབས་ཤེས་གཉིས་པ་དེ་ག་རེ་ཟེར་ན་ད་དེ་ག་ལ་ད་ང་ཚོ་ཐབས་ཤེས་གཉིས་པ་དེ་ག་རེ་ཟེར་ན་ད་ཨི་རན་གྱི་གླིང་ཕྲན་གལ་ཆེ་ཁར་ཨའི་ལན་དེ་ད་ཨ་རི་གིས་ཟ་ཡ་རེད་ད། རེད་བ། ད་དེ་ཟ་ཐུབ་པ་ན་ད་དེ་གང་ལྟར་ཡང་ད་ཅིག་ད་ཨ་རི་ལ་རྒྱལ་ཁ་ཤོར་ཐུབ་པ་མ་དེ་གང་ལྟར་ད་ཁྱད་པར་ཞེ་པོ་ཅིག་བཟོ་གི་ལབ། ད་དཔེར་ན་དེ་ཟ་ཡ་དེ་གང་ལ་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་ད་ཅིག་དད་པ་ཡོད་ཡ་མ་དེ་གང་ལ་སྲིད་འཛིན་ཁྲོམ་གིས་གང་ལྟར་ད་ཅིག་འཆར་གཞི་བཏིང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དུ་བ་ལ་ད་དེ་ད་ཨ་རི་གི་དེ་རེད་ད་ཅིག་གྲུ་གཟིངས་ད་མཚོ་དམག་གི་གྲུ་གཟིངས་ཤིག་ན་ཚོ་ད་དེ་ད་ USS Tripoli ལབ་མཁན་དེ་ཕ་གི་ནང་འགྲོ་ཡ་རེད་འདུག་ད་དེའི་གྲུ་གཟིངས་དེ་དམིགས་སུ་བཀར་བྱས་གང་ལྟར་ད་ག་ལ་ད་གང་ལྟར་མཚོ་ནང་ལ་ཕེབས་ད་ཅིག་ས་ཆ་དེར་གླིང་ཕྲན་དེར་ཟ་ཡ་ཡིན་ན་རེད་ཡམ་གང་ལྟར་ཚོང་ལམ་གལ་ཆེ་བཀག་ཡ་དེ་འདྲའི་གང་ལྟར་ཁོ་ལས་ཀ་བྱེད་མཁན་གྲུ་གཟིངས་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་མཚོ་དམག་གི་ཕལ་ཆེར་ད་དམག་མི་ཁ་ཤས་ལ་བྱས་ན་5000་ཁ་ཤས་ལ་བྱས་ན་2500་དེ་ར་གང་ལྟར་ཕེབས་ཁ་སང་ཐོག་ནས་བཏང་གི་གནས་ཚུལ་དེ་ཚོ་དཔེར་ན་ད་དེ་གི་གྲུ་གཟིངས་དེ་དེ་སྔོན་ནི་ད་ལྟ་འཇར་པན་ནང་འདུག་ད་ནི་གང་ལྟར་བདུན་ཕྲག་གཅིག་གཉིས་ཤིག་ནི་བར་ད་ཕ་གི་ནང་སླེབས་འདུག་བ། འོ་དེ་འདྲ་སོང་ཙང་དེ་ཚོ་དམིགས་ཡུལ་ལ་ལྟ་ཡི་སྐབས་སུ་འོ་དེ་ཚོ་བཏང་ཡ་ག་ཅིག་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཅིག་ཟ་ཡ་གི་དེ་འདྲའི་འཆར་གཞི་བཏིང་གི་གནས་སྟངས་ཅིག་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ད་དེ་གླིང་ཕྲན་ཟ་ཡ་སོང་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ཡིན་དེ་རེད་ད་ཅིག་མི་ཉེ་ཤས་ལ་ཡམ་ག་ད་ཁོ་རང་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་དེ་འདྲ་ད་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་མི་ལིན་སི་གྷི་རམ་ངོས་ནས་དེ་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་བ། དེ་ལིན་སི་གྷི་རམ་ཡི་གེ་རུ་བྲིས་བྱས་ད་ད་ལས་ད་དཀྱིལ་ཤར་གྱི་དམག་འཁྲུག་དེ་མཐའ་མ་གང་འདྲ་ཐག་གཅོད་བྱེད་རེད། ཨ་ནི་མཐའ་མ་སུ་ལ་རྒྱལ་ཁ་ཐོབ་མ་ཐོབ་དེ་དེ་གི་གླིང་ཕྲན་དེ་སུ་ལ་ཐོབ་མ་ཐོབ་རེད། གལ་སྲིད་དེ་གི་གླིང་ཕྲན་དེ་ཨ་རི་འདྲ་བོ་ཐོབ་ཡོད་ན་ཨ་ནི་ཨ་རི་གི་རྒྱལ་ཁ་དེ་ལེན་ཚར་བ་ལ་དེ་འདྲའི་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ཐབས་ལམ་གཉིས་པ་དེ་དེ་འདྲ་རོ་ཡིན་ས་རོ། ད་གང་ལྟར་ད་ལྟའི་ཆ་ལ་དམག་མི་བསྐོར་བཏང་ད་དེ་བྱེད་སྐབས་སུ་དེ་འདྲ་གི་འཆར་གཞི་བཏིང་གི་ཡོད་ད་གནས་སྟངས་རེད་འདུག་གང་ལྟར་རྡོག་རྡོག་སྲིད་འཛིན་ཁྲོམ་གྱི་དམིགས་ཡུལ་དེ་ག་རེ་ཟེར་ན་ད་ཅིག་ད་ལྟ་ཁ་སང་དུ་ཝེ་ནེ་ཛུ་ལ་ནང་ལ་ཁོ་ཐག་གཅོད་མགྱོགས་པོ་ཞེ་པོ་བྱས་རོ། གང་ལྟར་ས་ཆ་ཅིག་ད་གང་ལྟར་ལམ་སང་གང་ལྟར་ཕ་གི་ནང་ལ་བྱ་སྤྱོད་ཅིག་སྤེལ་བྱས་ཁོ་ལ་རྒྱལ་ཁ་ཐེབས་ལམ་སང་སྒོ་བརྒྱབ་ཚར། འོ་དེ་དེ་ནང་ད་བྱས་ད་ལྟའི་ཆ་ལ་ཐབས་ཤེས་བཏིང་གི་མེད་རེད་བསམ་ད་གནས་སྟངས་རེད་བྱས། ད་ཡིན་ན་གང་ལྟར་ད་ལྟ་ད་ཁ་ཟེར་ད་དེ་གླིང་ཕྲན་དེ་ཟ་ཡ་ད་ཡང་དེ་ལས་སླ་མོ་རོ། དེ་ལ་ཡང་ལས་སྟངས་མང་པོ་བྱེད་འོ་དེ་ཉེན་ཁ་ཞེ་པོ་རེད་པ། འོ་དེ་འདྲ་སོང་ཙང་ད་གང་ལྟར་གང་ལྟར་དམག་མི་བཏང་ད་དུ་ད་ག་སུ་ད་དེ་བྱེད་ཉེན་ཁ་ཡོད་རེད། ཨ་ནི་གལ་སྲིད་ད་དེ་བྱེད་མ་ཐུབ་ཨ་ནི་ད་མཐའ་མ་ཐབས་ཤེས་དེ་ད་གྲོས་བསྡུར་ལམ་ནས་ཨ་ནི་གང་ལྟར་སྐད་ཆ་བཤད་ནས་དཀའ་ངལ་སེལ་ཡ་རེད་ལ་དོ་དེ་རིང་གང་ལྟར་ཕེབས། བསམ་ཚུལ་བཤད་མཁན་གཅིག་ཡང་ཡོང་འདུག་དེ་འདྲ་སོང་ད་གང་ལྟར་ད་ལྟའི་ཙང་ད་སྲིད་འཛིན་ཁྲོམ་ལ་ད་གང་ལྟར་གདམ་ག་ཡོད་ན་གང་ལྟར་གདམ་ག་གལ་ཆེ་གསུམ་དེ་འདྲ་རོ་ཡིན་པའི་དེ་འདྲ་ཡང་ཕེབས་ཚོད་དཔག་བྱེད་མཁན་གཅིག་ཡོང་བསྡད་འདུག་ཨོ། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་གཅིག་ག་རེ་གོ་ཚུལ་ལབ་ན་ད་འདི་ག་ཟེར་འདི་ཕལ་ཆེར་ཁ་སང་ཚེས་18་ནང་ལ་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་དེ་འདྲ་པེན་ཊ་གོན་ངོས་ནས་ཨ་ནི་ཨ་རིའི་གཞུང་དེ་ད་ཕོ་བྲང་དཀར་པོ་ལ་ཕར་ད་ཅིག་གང་ལྟར་རེ་བ་འགྲོ་ཤེས་ཨ་ནི་ཕོ་བྲང་དཀར་པོ་ངོས་ནས་ད་ཅིག་ཨ་རིའི་གྲོས་ཚོགས་ལ་ཕར་ད་རེ་བ་ཞིག་བྱས་ཨ་ནི་ད་གང་ལྟར་ད་རེས་ད་དཀྱིལ་ཤར་གྱི་དམག་འཁྲུག་ནང་ལ་ཨ་ནི་འགོ་ནས་ད་རེས་ད་ཅིག་གང་ལྟར་འགྲོ་སོང་བཏང་ཆེད་དུ་ཨ་ནི་ཨ་རི་གི་ཐེར་འབུམ་200་ཅིག་གང་ལྟར་བཏང་ཐུབ་པའི་སྒང་ལ་ཨ་ནི་ད་གྲོས་ཚོགས་ཀྱི་རྒྱབ་སྐྱོར་དགོས་ཡ་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ཕེ་གྲོས་ཆོད་སུ་བཞག་ཐུབ་པའི་སྒང་ལ་ཡང་ཤུགས་ཅིག་རྒྱག་གི་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ང་ཚོ་ག་ཟེར་དེ་ད་ལྟའི་ཆ་ལ་ད་ཨི་རན་གྱི་འགྲམ་ཚོ་ལ་སྐྱོད་དོ་རེད། ད་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ད་མུ་མཐུད་སྒོ་ཕྱེ་ཐུབ་པའི་ཡིན་ནའང་རེད། ཡང་དེ་ནི་ཁའོ་ད་ཅིག་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་དང་སྣུམ་དབོར་མཁན་གང་ལྟར་གྲུ་གཟིངས་ཚོ་ད་ཅིག་ཡག་པོ་ཅིག་འགྲོ་ཐུབ་པའི་ཆེད་དུ་ཨ་ནི་ད་གང་ལྟར་ཨ་རི་གི་མཚོ་དམག་ལ་ཨ་ནི་དབྱིན་ཇི་གི་དེ་རེད་ད་ཅིག་མཚོ་དམག་གི་རོགས་པ་བྱེད་གནས་ཚུལ་ཐོན་ཡོད་དུས་ད་མཚོ་དམག་ལ་ཤི་ལ་ད་དུང་གང་ལྟར་དབྱིན་ཇི་མཚོ་དམག་ནང་ལས་ཀ་བྱེད་མཁན་དེ་རེད་ད་དམག་དཔོན་ནང་ལས་བྱེད་རོགས་ད་དེ་འདྲ་ཁ་ཤས་ཅིག་ངོས་ནས་གང་ལྟར་ཨ་རི་དམག་མི་ལ་གང་ལྟར་བས་ད་ཅིག་ཐབས་ཇུས་བཏིང་རོགས་ཡིན་ན་ཡང་གང་ལྟར་འཆར་གཞི་བཏིང་རོགས་ལ་གང་ལྟར་བས་རོགས་པ་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་རོགས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ ད་ལྟ་རྗེས་ལ་ཕལ་ཆེར་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་ཡང་དེ་འདྲ་ཕལ་ཆེར་སླེབས་འདུག་ག་ཟེར། དེ་ཚོ་སླེབས་ན་ངས་གོ་ནས་དེ་འདྲ་ད་བརྙན་ཐུང་བཟོ་ཡ་ཐབས་ཤེས། ཨ་ནི་དེ་སྐབས་སུ་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཡིན་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུས་ན། ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ཨ་ནི་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རོ། འོ་ལགས་སོ། ཡང་ད་ལྟ་ང་ཚོ་རྗེས་ལ་ག་ལེ་ག་ལེ།